All right. ད་ཚང་མ་ལ་ངས་སྐད་གོ་ཡོད་ཀྱི་རེད། ཨོ་ཁེ། ད་ད་ལྟ་དེ་ཁྱོད་ཚོ་བསམ་སྲིད་རེད། ཞོགས་ཀས་ཡིན་ན་ལབ་ཡོད་ཀྱི་རེད། ཞོགས་ཀས་མ་རེད་ད། ད་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་རེད། སོ་དེ་རིང་ཊུ་སི་ཌེ་རེད། སོ་དེ་རིང་ཀེ་ཧྥེ་ཨོཕ་ཡིན་འདུག་ང་ཚོ་ཆུ་ཊི་རེད། ཨ་ནི་ཆུ་ཊི་ཡིན་འདུག་ནམ་རྒྱུན་འགྲོ་ཡིན་ན་ང་ཕུཊ་བོལ་རྩེ་ག་འགྲོ། you know, ཨེག་ཊི་བི་ཊི་འགྲོ་བྱེད་བྱེད་ཡ། དེ་དུས་ངས་ཊུ་སི་ཌེ་དེ་ལ་ཁྱོད་རང་ཚོ་ངའི་བི་ཌིའོ་ལྟ་མཁན་ཡིན་ན་ཧ་གོ་རེད། ང་ཕྱི་ལོགས་འགྲོ་བྱས། ཅ་ལག་འགྲོ་ཉོས་ནས་ཁྱེར་སླེབས་སོང་། འོ་དེ་ཆུ་ཊི་དེ་འདྲ་བྱས་ནས་ཚོར། སོ་དེ་ཊུ་སི་ཌེ་དེ་ལ་ང་ཚོ་ཕུཊ་བོལ་རྩེ་དགོས་བསམ་སོང་ནས་ཕུཊ་བོལ་རྩེ་རག་མ་སོང་། ཁོང་ཚོ་དེ་བུ་ཀིང་ཆུ་ཚོད་མང་པོ་ཅིག་བུ་ཀིང་བྱས་ཚར། ང་ཚོ་ཨིབ་ནིང་རྩེ་ག་འགྲོ་ཡ། སོ་ཨིབ་ནིང་ང་ཚོ་བུག་རེད་ཤག་ཨ་ནི་བྱས་མི་འདུག་ཨ་ནི་ནང་ལ་ལྷོད་ལྷོད་བྱས་ནས་བསྡད། ལྕགས་དར་དེ་ཚོ་བཀྲུས། ཉི་ཤུབས་དེ་ཚོ་བཀྲུས། ཨ་ནི་ཀམ་བལ་ག་ཅི་དེ་ཚོ་ཡོད་ར། གང་ཚ་བཀྲུས། ལྷོད་ལྷོད་བྱས་ནས་བསྡད་ཡིན། ཨ་ནི་གཞན་པ་ད་ད་ལྟ་ང་འོ་དེ་རེད། ཚང་མ་བྱས་ཚར་ར། ཨ་ནི་དེ་ནེག་སི་དུག་ལོག་དེ་ཚོ་བཀྲུས་ཚང་མ་བྱས་ཡིན། ད་འདི་རྗེས་ལ་ག་བྱས་རེད། ད་ང་ད་ཆུ་ཚོད་4་ཕྱེད་ཀ་ཆགས་འདུག་ད་ཇིམ་རྩེ་ག་འགྲོ་རེད། ནམ་རྒྱུན་ང་ཆུ་ཚོད་8་དང་ཕྱེད་ཀ། དགོང་དག་ཆུ་ཚོད་8་དང་ཕྱེད་ཀ། དགོང་དག་ཆུ་ཚོད་8་པ། མཚམས་མཚམས་9་པ། ཇིམ་རྩེ་འདི་དགོང་དག་ང་ཚོ་ཇིམ་འདི་ཕལ་ཆེར་ཆུ་ཚོད་10་དང་ཕྱེད་ཀ་བར་དུ་བསྡད་ཡོད་འདུག་ང་ཚོ་འགྲོ་ཡིན་ན་ཀེ་ཧྥེ་སྒོ་རྒྱག་ཚར་ཇིམ་རྩེ་ག་འགྲོ་ཡ་ལས་ལུགས་འདུག་ཉི་མ་ཉི་མ་ཀེ་ཧྥེ་བསྡད། འདི་ནས་དགོང་དག་ཇིམ་རྩེ། ནང་ལ་རུ་ཊིན་དེ་ག་རང་རེད་ད། སོ་ད་དེ་རིང་ཡང་ཏོག་ཙམ་ཞིག་ད་ཇིམ་རྩེ་ག་འགྲོ་ཡ་རེད་བ། ཏོག་ཙམ་ཆུ་ཚོད་4་ཕྱེད་ཀ་རེད་ད། ད་ཀོ་ཧྥི་ཅིག་བཏུང་འགྲོ་དགོས་བསམས་སོང་། ད་ད་ལྟ་ཡང་དེ་འཚང་ཁ་ཚ་པོ་རེད་ཡ། འོ་དེ་ཡང་བྲོ་བ་བེ་ཡོད་མ་ཤེས་ར། ཡིན་ནའི་ད་རྩེ་ག་འགྲོ་ཡ། ད་ཁྱོད་ཚོ་ངའི་དུག་ལོག་ལྟ་བ་ད་ཏོག་ཙམ་ཅིག་དབྱར་ཁ་སླེབས་ཤག་ལེ། དབྱར་ཁ་སླེབས་ཚར་འདུག་ལེ། ཉི་མ་འདྲ་ཚ་བོ་འདུག་ད་སྐྱིད་པོ་འདུག་ད་ང་དབྱར་ཁ་ང་གནམ་གཤིས་ཚ་བོ་ར་ཡ་སྐྱིད་པོ་འདུག་ཨེ་འདྲ་ལབ་མེད་ད་ཡང་། ལྡི་ལི་ག་ཅིག་ཡང་གནམ་གཤིས་དཔེ་ཚ་བ་ཚ་བོ་ཅིག་ཡ། མ་ཐོན་བ་ད་རླུང་བུ་ཚ་བོ་བོད་གོ་དེ་ལས་མེད་ད། བོད་ཀྱི་གནམ་གཤིས་དཔེ་སྐྱིད་པོ་རེད། དབྱར་ཁ་སླེབས་རོ། ཞོགས་ཀས་དགོང་དག་གྲང་སིང་ཡོད་རེད། ཉི་མའི་གུང་ལ་ཉི་མ་དཀྱིལ་མ་བསྡད་ན་ཚ་བ་ཡོད། མིན་ཚིག་གི་རེད་ཡོ། ཨེ་སི་ཁྲིམས་ན་ས་ཡི་དེ་ར་དཔེ་ད་ཨེ་སི་བཏང་རྒྱུ་རུ་ཡོད། སྐྱིད་པོ་ཤོད། ཨོ་ཨ་ནི་འདི་གཅིག་ལབ་བསམ་ས། ཁ་སང་ངས་ཀྱི་བི་ཌིའོ་འདི་ནང་ལོགས་ལ་ཨ་ནི་མི་འདི་ཚོས་ཀྱི་ཡག་པོ་རེད། ཡག་པོ་བྱེད་འདུག་ལབ་འདུག་ར། ཁ་ཤས་ཀྱིས་སྨན་ཁང་སྟོན་དགོས་རེད་འདི་ལབ་འདུག་ར། དེ་བི་དངོས་གནས་རེད། ཡ་མེ་བི་བི་ཊ་མིན་འདི་ལབ་འདུག་ར། ཡ་ད་བི་ཊ་མིན་ཌི་ཧྥི་ཤན་སི་ཆགས་སྲིད་རེད་ཡ། ཡིན་ནའི་ད་ལྟ་འདུག་ལྟ་དུས་མི་རེད། ངེད་ཀྱི་ཨ་མ་ལ་ཁ་སང་མ་ལིཤ་བཏང་འདུག་ག་ལ། མ་ལིཤ་ན་སེན་སི་ང་ཏོག་ཙམ་ཅིག་མ་སལ་འགྲོ་ཡིན་ན་ཏོག་ཙམ་ཆེ་ཤིང་གི་ཡོད་ར། འོ་དེ་བྱེད་འདུག་ག་ལ། ད་དེ་རིང་ངས་སྐད་ཆ་དྲིས་རེད་ཡ། ག་འདྲས་འདུག་ལབ་དུས་ཡག་ཐག་ཆོད་འདུག་ལབ། ཡ་ད་དྲག་གོ་ར། ད་མི་དྲག་ཤག་ད་མི་འདུག་ད་དཀའ་ངལ་མི་འདུག་འོ་དེ་ཡང་ད་དུང་ཡང་ཅིག་དཔེ་ཤུགས་ཆེན་པོ་རང་ཅག་འདྲ་ཅིག་དཀའ་ངལ་ཐེབས་འདུག་ན་དེ་ནི་ཕར་སྨན་ཁང་ལ་ཁྲིད་དགོས་བསམ་ས། སྨན་ཁང་སྟོན་བྱས་ན་ཡག་པོ་ར། ད་ལྟ་ངས་ད་ཅི་སྐད་ཆ་དྲིས་ག་འདྲས་འདུག་ལབ་ད། ད་འགྲིག་ཚར་ཤག་ལབ། སོ་འོ་དེ་ལ་ངས་འཕྲོ་སོ་ར། ནི་ཏིས་ཏིས་ལག་པ་ལ་སྦྱར་དུས་ཏིས་ཡོད་རེད། ཨེགས་པི་རི་ཡན་སི་ཨེགས་པི་རི་ཡན་སི། ང་ཡིན་ན་ཁ་མ་ཨེ་འདྲས་ཕི་ཛིའོ་ཡོད་ར། ཕི་ཛིའོ་ང་ཚོ་བིར་གྱི་ཕི་ཛིའོ་ཡོད་ར། ང་ཁོ་ཚོ་ལ་ལོ་གཉིས་གསུམ་སྔོན་དེ་བ་ལ་ཡོད་མང་པོ་འགྲོ་གི་ཡོད། ག་ལ་ནང་ཇིམ་རྩེ་གོ་ར། ཇིམ་དཔེ་རྩེ་དུས་ག་ལ་ནད་པ་མང་པོ་འཕྲད་ཡོད་པུ་ར། ཁོ་གི་བྱེད་དུས་ག་ལ་ཚང་མ་ཁོ་གི་ཁ་ནས་ལབ་ཀྱི་ལབ་ཀྱི་ལབ་ཀྱི་བྱེད་ཀྱི་རེད་ད། འདི་དེ་འདྲ་རེད། འདི་དེ་འདྲ་རེད། འདི་མིང་འདི་རེད། འདི་དེ་རེད། འདི་རེད། ད་ང་བྱེད་དུས་ག་ལ་དེ་ན་ཚ་དེ་ཚོ་ཁོས་ལབ་ཡོད་རེད། ཨེ་འདྲ་ཨེ་འདྲ་བྱས་ནས་ཨེ་འདྲ་ཨེ་འདྲ་ཆགས་ཀྱི་རེད་ལབ་ཡོད་ར། ད་དེ་ངའི་ཀླད་པ་ནང་འཛུལ། ཁོ་གི་རྩ་ནས་བྱས། ད་འོ་དེ་བྱས་ནས་ང་རང་ཡིན་ནའི་མི་འདི་མཚམས་མཚམས་ནད་པ་ཆགས་འདུག་གོ། མཚམས་མཚམས་ཤོལ་ཌར་དཔེ་སྡུག་ཅག་ནད་པ་ཆགས་འདུག་དེ་ཡ། ང་རང་ཚད་བྱས་ར། ན་ཚ་ཊི་རི་གར་པོའིན་ཊི་དེ་ཚད་ནས་ཡ་སང་ཉིན་ཤོལ་ཌར་དྲག་འདུག་དེ་རྫུན་མ་མ་རེད་ད། འོ་ནས་ངའི་རོགས་པ་དེ་ཚོ་ལ་ཡིན་མང་པོ་དཔེ་བྱས་ཙང་ཡིན། མཚམས་མཚམས་ཁོ་ཚོ་ལག་པ་རིས་ན་གི་འདུག་ལབ། ད་རིས་ན་གོ་ར་ད། ད་རིས་ན་ས་དེ་ལ་ནེམ་བསྡད་ཅོ། དེ་འབྲེལ་བ་རེད་མ། རིས་ན་ས་ནེམ་ཡ་མ། བ་ཨེལ་བོ་སའིཌ་གི་ཊེན་ཌན་ཡོད་ར། མ་སལ་འཇུ་ས་འོ་དེ་ཨེ་རི་ཡ་རོགས་ལ་ནེམ་གོ་ར་ཚེ་གོ་ར། ག་བ་རེད་ཤག་ཟུག་ཡོད། གྲི་ཟུག་ཡོད་རུ་ནེར། འོ་དེ་ཚོ་ན་བ་ཡིན་ན་ད་འོ་དེ་ལ་ནེམ། འོ་དེ་ནེམ་ན་མ་ཟད་ཧ་གོ་མ་རེད་ད་སོ་སོ་གི། ན་ས་དེ་རིས་ལ་ན་ཆེ་ར། ཡང་ནེམ་ས་བ་ལ་རེད་དེ་དེ་པ་རུ་ལ། འོ་དེ་འདྲ་རུ་ཕྱིན་ཚེ་ར་ད། འོ་དེ་འདྲ་ཕྱིན་ནས་ངས་མང་པོ་བྱས་ཡོད་ར། འོ་ནི་ཁོང་ཚོ་རོགས་པ་དེ་ཚོ་ཡིན་ནས་ལག་པ་ཡིན་ནས་རྐང་པ་ཡིན་མང་པོ་དྲག་ཚར། སོ་འོ་དེ་འདྲ་རུ་འདི་མཚམས་མཚམས་བརྡབ་ནས་བརྡབ་ན་ཡང་དེ་ཡོང་སྲིད་མ་རེད་བ། ཧ་ལ་བརྡབ་སྐྱོ་ར་ཁེ་སྐྱོ་ར་ཁེ་སྐྱོ་ལ་ང་ཁ་ཅིག་འདུག་མ་རེད། མཚམས་མཚམས་ང་ཚོ་གོམ་པ་འགྲོ་སྟངས་ནོར། མཚམས་མཚམས་ཏེས་ཏེས་ཡོ་གཟུགས་པོ་ཕར་ཀྱོག་སུ་འགྲོ་བྱེད་ཡང་ན་ལག་པ་འདི་ཐོབ་བདེ་བ་ཤུགས་རྒྱག་འདི་རུ་བྱེད་འདུག་ལ། འོ་དེ་འདྲ་བྱེད་ནས་བ་བྱེད་དོ། དེ་འདྲ་ངས་སུས་འདུག་དུ་ཡ། We were sparks on quiet streets, two hearts finding where to meet. But life pulled us apart. Left me talking to the dark. If I called you tonight, would it feel the same? Or have we both moved on to different names? Take me back to the start, before the quiet and the scars, when the world felt small and your hands felt warm. Take me back to the start, if only for a moment. I've been up since 3, scrolling back where we used to be. Half truths in this late night chat. All right. ད་ད་ཁྱིམ་ནས་ཚུར་སླེབས་ཚར་ཡིན། ཨ་ནི་དེ་རྗེས་མི་མང་པོ་འདུག་ཡོད། སོ་བི་ཌིའོ་འདི་དམིགས་བསལ་བྱ་རང་མི་མང་པོ་ཡོད་འདུག་དེ་ཊའི་མིང་དེ་ཇིམ་ཚན་མི་མང་པོ། ད་ད་ལྟ་ཡང་བིའུ་ཞིག་སྟོན་དགོས། བིའུ་ཡང་སྙིང་རྗེ་མོ། བི་ལོག་རྟག་པར་ཞིག་ཡོད། བིའུ་རྟག་པར་དགོང་དག་སན་སེཊ་གི་བིའུ་ཅིག་རྟག་པར་གསར་པ་སྙིང་རྗེ་མོ་ག་དུས་ན་ཡོད་ཁ། So let me show you guys. Let's go. Before the quiet and the scars. Wow, ད་འདི་སྙིང་རྗེ་མོ་འདུག་ད་ཤུཊ་ག་ཚོད་མང་པོ་འདུག་And your hands felt warm. Take me back to the start, if only for a moment. So beautiful. གནམ་གྱི་པེ་ར་ཤུཊ་དེ་ནི་པེ་ར་ཤུཊ་དཔེ་མང་པོ། ཞེས་མཐོང་མི་རུང་། If only for a moment, take me back to the start. Before the quiet and the scars. When the world felt small and your hands felt warm. Take me back to the start, if only for a moment. ཁ་ཤོ་ད་ཡོད་ཤེས་ཀྱང་། ཁ་ཆུ་ཁ་ཆུ་རྙིང་པ་དེ། ཁ་ཆུ། ཁ་ཆུ་ཁ་སྐོམ་ལ་ཉི་མ་ཚོ་ལ་ཆུ་བཏུང་ང་ལིང་བ། ཆུ་བཏུང་ཆུ་བཏུང་ཆེ་དེ་མེད་པ་མཉམ་ཆེ་བ་དེ། ར་དེ། མ་ཎི་འདོན་ར་ཁུ་བྱའོ་དེ་དུ་དང་། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་སེམས་ཅན་ཐམས་ཅད་ལ་བསྔོ་བ་ཞིག་ཐོགས་ཤེས་ར། ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ། ཨེ་ནས་ཤི་ནས་ར་ཡང་སེམས་ཅན་ཐམས་ཅད་ལ་བསྔོ་བ་བསྔོ་བསྔོ། བསྔོ་ནི་རེད། ཨ་ལ་ཡ་བཟོ་ཚར། ཨེ་འདུག་གས། ཨ་མ་སྔགས་པ་ཆགས་འགྲོ་ས་ད་སྔགས་པ། མ་རེད་ང་ཚོ་བླ་མ་བླ་ཆེན་རྣམ་པ་དེ། ཞེ་པོ་གནང་དང་ལག་ཡོད་ཡ། དེ། ཞེ་པོ་གནང་དང་ལག་ཡོད་དེ། མ་ཎི་དེ་ནི་ཕུ་གནང་གི། ཞེ་པོ་གནང་གི་པ། ཁྱོད་རང་གཅིག་པ་རེད། སྔགས་ས་སྒོམ་རྒྱག་ཡ་རེད། ལོ་གསུམ་ཟླ་གསུམ་མང་པོ་ཞིག་བསྡད་ཡོད་རེད། འདི་པ་ཝར་ཡོད་མ་རེད། མ་རེད་པ་ཝར་ཡོད། ཨ་ཆོ་ཁ་ཚ་ང་དུས་ནས་མིན་པ། སང་ཉིན་སྨན་བླ་ཁ་ཚ་ང་དུས་མ་སོ། ནམ་ནི། ནམ་གོ་མི་འདུག་དེ་ན་ཚ་དེ་ཏག་ཏག་བཟོས་འདུག་ན་བྱས་འདུག་སྨན་བླ་ཁ་ཚ་ང་དུས་ནམ་གོ་རོགས་ནི་སི། ག་དུས་འདུག་ག་དུས་གང་ས་ཡ་ག་ ཨ་བུ་ཕྲུ་གུ་སྤུན་ཀྱག་སླེབས་སོང་ལ། ད་ཨ་བུ་ཕྲུ་གུ་གི་སྒོར་མོ་10 སྤྲད་རེད། ཨ་བུ་ཕྲུ་གུ་གི་སྤུན་ཀྱག་སྤུན་ཀྱག་ཞོགས་ཀས་ང་ཚོ་རྩ་ལ་ཡ་ཞོགས་ཀས་རྟག་པར་སླེབས། ཁོ་ཚོ་སྒོར་མོ་10 ལེན་ག་འདི། རྟག་པར་འགྲོ་རེད་དེ། ད་འདི་ངས་ཆེ་ཞོགས་ཀས་རྟག་པར་རུ་ཊིན་རེད། ཀེ་ཧྥེ་སླེབས་ཚར་ཡིན། ད་འདི་བླུགས་ཀོ་ཧྥི་བླུགས་ཀོ་ཧྥི། སི་ཊོ་ཨེ་མ་རེད་དེ། འདི་གང་ཚ་ཡིན། ཚེ་རིང་ལ་མངགས་ཚེ། ག་འདི་གང་ཚ། འདི་ཆུང་ཆུང་འདི་ཀོ་ཧྥི་སི་ཊར་བྱས་བྱས། ཕ་ཆོས་སི་ཊོ་སི་ཊོ་མ་རེད་སི་ཊོ་ད་དོ། དེ་ལས་ཐུར་མ་ཀན་ཊ་ཀོ་ཧྥི་ཀབ་ཚང་མ་མངགས་ཚེ། ཁོ་ལས་ཟེར་ད་ལས་ཀ་འགྲོ་ཡ་རེད། ཕོན་ཅིག་བཏང་འདུག་ཁོ་ལ། ཨོ་ལས་ཀ་བྱུང་ཚང་མ་ཡོད། ཨ་ལས་ཨོ་ཁོ་ལ་ཕོན་བཏང་ལེན་ཤོག་ཁོ་ནང་ལ་ཡོད་ལས་ཚར། སྒོར་མོ་ག་ཚོད་འདུག་འོ་དེ་སྤྲད་ག་ཚོད་འགྲོ་སོང་། ཀོ་ཧྥི་ཀབ་ཏུ་ཚང་མ་ཡོད་ད། ཁོ་ག་ཚོད་དམ་སེ་ལ་འགྲོ་ས། ངས་ཉོས་ཤིག་ད་ལ་ཡིན་པ། ཨ་མ་དྲི་མ་དེ་ད་ཀོ་ཧྥི་ཞུ་ཡོད་ད་ཀོ་ཧྥི་བིན་སི། ང་ཚོ་དེ་ལ་ཀོ་ཧྥི་བིན་སི་དེ་ཡང་འདྲ་ཡོད་མ་རེད་ད། དྲན་པ་ཅིག Okay. Order here. Thank you. དེ་ཁྲིད་ནས་ཡག་ཤོས་དེ་ཁྲིད་ར་དེ་ཚོ་ཌའི་རེག་དེ་ལི་དོ། ང་ད་ད་ལོ་གཅིག་དང་ཕྱེད་ཀ་ཆ་ཚར་ད་ཀོ་ཧྥི་སུ་སུ་ཡིན། ཏེས་ཅིག་མ་ཏེ་ཡ། ཚུགས། ང་འདི་ནང་འཐུང་ཡ་དགོས་ཡོད་འདི་ནང་། འདི་ནས་ག་དུས་ནས་ཡོད། ཨོ། American breakfast གཅིག་རེད་མི་འདི་ཡ། དེ་རང་རོ། ག་དུས་ནས་ཡོད་ཀབ་ལས་ཤི་ཏོ། འདི་སྒང་ལ་བཞག་ན་ཡོད་མེ་ཤིན་སྒང་བཞག་ན་ཚ་བོ་ཚ་བོ་འདི་ཀབ། ཚ་བོ་ཚ་བོ་ཨེགས་པི་རེ་སོ་ཤོཊ་སྟོན་གྱི་རོ། ཀོ་ཧྥི་གི་བྲོ་བ་དེ་ཡག་པོ་དེ། ཨ་ཕྱི་ཏོ་ཀབ་གྲང་མོ་གྲང་རྐྱང་ག་རེ་ཨེགས་པི་རེ་སོ་ཤོཊ་སྟོན་གྱི་འདུག་འོ་དེ་ཡག་པོ་མ་རེད། འོ་ཞིག་ངས་འདི་ད་འདི་ཀབ་གྲང་མོ་རེད། འོ་ཞིག་ངས་ད་ལྟ་ཆུ་ཚ་བོ་བླུགས་སོང་། འོ་ཞིག་འདི་ཀབ་འདི་ཚ་བོ་བཟོས་ཏེ། ཀབ་ཚ་བོ་བྱས་རོ། ཀབ་ཚ་བོ་ཆགས། ཚ་བོ་ཆགས་སོང་ན་ཨ་ནི་ཕར་བླུགས། ཆུ་དེ་མར་བཏོན། ཨེགས་པི་རེ་སོ་ཤོཊ་གཅིག་བརྒྱབ། ཕྲོ་ཊིན་ལ་ཡག་པོ་མེད་ན་ནི་བྲོ་བ་རེད་མ་རེད། སྐད་དེ་ཉན་སྐད་དེ། སྐད་དེ་ལ་ཞུ་ཁྱད་པར་ཡོད་དོ། ཆུང་ཆུང་ཅིག་དེ་བཟོ་སྟངས་དེ་ན། འདི་གང་གང་ཚ་ཕོམ་རེད་ཕོམ། འདི་བ་འདི་ད་འོ་མ་ད་ཨེགས་པི་རེ་སོ་མིག་སི་རེད་བ། འདི་གང་འདི་ཕོམ་རེད་ད་འདི་གམ་སྐྱི་ཕོམ་བཟོས་ད་ཀ་པུ་ཅི་ནོ་ལ། Alright, alright. अभी मैं दिखा रहा हूँ। जाके जल्दी। ད་འདི་སྟོན་རོགས་དེ་སྦག་སྦག་གཞན་པ། ཨ་བ་བ་བ་སྦག་སྦག་ཡ་རྫིག་པོ། སུ་པར་མི་ཊི་ཡོར། चढ़ाई है, चढ़ाई। अभी तो ये है ना, जगह है ना, जगह की सर, जगह थोड़ा चढ़ाई पे है। ये जब जाएगा ना, थोड़ा गड्ढा वड्ढा में फेल है ये। वही तो बोल रहा हूँ, बेस ज्यादा नीचे। ऐसे करेगा, देखो, करक, करक। क्या बात है। You can increase, you can update also. Front का चेंज हो, क्या अपडेट हो? Wow, སྦག་སྦག་ཡོད་རྫིག་པོ་རེད། तो नया है ना। ད་དེ་650་རེད་ཁྱོད་ཚོ་བའིཀ་ཡོད། ད་དེ་ལ་this loaded དུ་ཆགས་ད་ད་ཡ་ལོ་ཌེཌ་ཆགས་ལོ་ཌེཌ། शक्ल चेंज कर। Now this bike is fully loaded. Except there's no windshield. Windshield རེད་ག་རེ། Windshield རེད་རོ། Windshield མི་འདུག་རོ། གཞན་པ་ང་ཚོ་नया new silencer. Rhino Racing. Rhino Racing चालान silencer. चालान हो जाएगा इससे। And he has a panel. Police वाला करना चाहते हैं ना, तो क्या है, साइलेंसर चालान है, वो बॉक्स भी चालान है, fog light चालान है। ये फॉग लाइट चालान है, इसका भी, हाँ, इसका सब भी चालान। पता है। हाँ, वही ना। पुलिस वालों को पता भी नहीं होगा। पता है, पता है। इसका भी है ना। पता है, वो लगवा लेना। हाँ। पता इसका भी है ना, इसका भी लेग गार्ड चालान है, क्योंकि कंपनी तो देता नहीं है। हाँ। आउटसाइड थर्ड नहीं, इसका देखो, ये इसका देखो, बैक रेस्ट चालान है, साइड सैडल से वो भी चालान है, और उसका तो खुद का साइलेंसर भी चालान है। मेरे को बोल रहा है। So now let's hear his challan silencer. चालान silencer. Let's hear his challan silencer. ཀོ་ཐུག་མི་འདུག भाई, इतना भी आवाज नहीं है, नॉइज नहीं है। नहीं, मतलब रेस लेगा। रेस लेगा। थोड़ा बेसी है, लेकिन Yeah, but when you running is okay. हाँ। हाँ, कहीं खड़ा होकर बुर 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 करे तो irritate कोई नहीं, कोई नहीं, ऊपर बैठेगा, ये डिजिटल लेके आएगा ना, बुर्र, आ रहा है, आ रहा है, बैठो, बैठो, आ रहा है, आ रहा है, आ गया, आ गया, चालान। मेरा ऐसा वाला नहीं है भाई। इसका भी है। Alright. Okay, ད་ད་ལྟ་དེ་ང་ཚོ་འདི་བཟོ་བར་ད་avocado sandwich, fully loaded ད་ནང་ལོགས་ལ་ཡོད། Avocado ཤི་མ་ཤི་ཡོད། ཨ་ནི་watermelon juice. ཁོ་རང་ཟོས་རོ། བར་གར་ཞིམ་པོ་བཟོ་བར་ད་ང་ཚོ། བར་གར་གཅིག་ལྔ་རང་སྒོ་ནས་ཡང་ལྔ་དྲུག་ལྔ་མཉམ་དུ་ལྔ་བར་ད་ངའི་བར་གར། The cheeseburger is ready. Now I have to cook the French fries. Okay, ད་དེ་French fries བཞག་ཚར་ཡིན། ད་ཞིམ་ཡང་བ་ལ་ཆགས། ཨོ། ད་འདི་ངའི་ཁ་ལག་རེད། ཉིན་གུང་ཁ་ལག་དཱལ། ལ་ཕུག་ཉ་རྒྱུ། ས་ལཌ། ཙོང་ཊ་མ་ཊར་སི་པན་ལྗང་ཁུ་འབྲས།